རྒྱ་གར་སྐད་དུ་ཨཱརྱ་པ་ཏྲ་ཙཱརྱ་པཱ་ཎི་ཛྙཱ་ན་རཀྵ་བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་གི་སྨོན་ལམ་གྱི་རྒྱལ་པོ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི་བའང་། བཟང་པོ་སྤྱོད་པའི་སྨོན་ལམ་ཐོབ་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་རྡུལ་རབ་གཏུགས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྤྱན་གྱི་དབུས་ན་བཞུགས་པ་དག། དེ་ལྟར་ཕྱོགས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་བླ་མེད་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་བུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་བླ་མེད་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་ཆོས་ལ་དད་པས་ཐོབ་བདག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བྱས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྤྱན། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་འཁོར་བར་བསྐུལ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་གང་ན་གང་བཞུགས་མཆོད་གྱུར་པའི། སངས་རྒྱས་མ་བཅོམ་དེ་དག་རབ་སྦྱོར་བ། བསམ་སྦྱོར་བྱང་ཆུབ་རིམ་པར་སངས་རྒྱས་ཆོས། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གདུང་བཞད་རྒྱལ་བ་དང་། སངས་རྒྱས་སྤྱན་གྱི་དབུས་ན། སངས་རྒྱས་སྤྱན་གྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་གདོན་མེད་ལྡན་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ཉིད། ཐོབ་པར་གྱུར་ཅིག། རི་དབང་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་བདག་ཉིད་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་ཤི་འཕོ་སྐྱེས་པ་ན། རྟག་ཏུ་བདག་ཉིད་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པས་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་མེད་སྤྱོད་པ་ཡང་དག་པ། རྟག་ཏུ་མི་ཉམས་སྤྱོད་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་སྤྱོད་ཅིང་རབ་སྤྱོད་དེ། བྱང་ཆུབ་སེམས་ཉིད་རྣམ་པར་རྫོགས་བྱེད་འགྱུར། བདག་གི་སྡིག་པ་གང་རྣམས་སྡིག་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨའི་ཆུ་མི་ཆགས་པ་བཞིན། མི་བདག་ནམ་མཁའ་ཐོགས་པ་མེད་པར་སྐྱེ། ཞིང་གི་འཁོར་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་སྐྱེ། དེ་དག་བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་བླ་མེད་ཕན་པར་སྐྱེ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཐམས་ཅད་བདག་གིས་ཆོས་དང་ཐུག་པར་ཤོག། བཟང་པོ་སྤྱོད་པ་བདག་ཉིད་རབ་སྤྱོད་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་ཐུག་པར་གང་སྤྱོད་པ། དེ་དག་བདག་ཡང་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དེ་ཉིད་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་སྐྱེ། བདག་ལ་ཕན་པར་འདོད་པའི་གྲོགས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་ཐོབ་པ་རྣམས། བདག་དང་ཡང་དག་རྟག་ཏུ་འགྲོགས། ཕན་པར་ཤོག། དེ་དག་བདག་གིས་ནམ་ཡང་ཡོང་མི་འབྱུང་། སངས་རྒྱས་སྤྱན་གྱིས་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བར་གདའ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བགྱི། བཟང་པོ་སྤྱོད་པ་རྣམ་པར་མཐོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་མཉམ། ཐབས་དང་ཤེས་རབ་ཏིང་འཛིན་ཐོབ་བདག་གིས། ཡོན་ཏན་ཀུན་གྱི་མི་ཟད་རྫོགས་གྱུར་ནས། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདིར་བསམ་མིན་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྤྱན་གྱི་དབུས་ན་བཞུགས་པ་དང་། བཞུགས་པ་ལ་བྱང་ཆུབ་སྤྱོད་པ་མཆོད་ཅིང་བལྟ་བར་བགྱི། ད་ལྟར་མ་ལུས་ཐམས་ཅད་རྫོགས་སུ་ཡང་། དགྲ་རྣམས་དགྲ་བཅོམ་སྤྱོད་པ་དུས་གསུམ་མི་ཟད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་ཆེར་མཆོད་ཅིང་རབ་ཏུ་ཞུ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་མིན་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་ཞུགས་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་ཆུ་རྣམས་རབ་ཏུ་འཁོར་བ་ཡིན། དེ་དག་བདག་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་ཞུགས། མ་འོངས་བསྐལ་པ་ཐམས་ཅད་ཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་ཞུགས་པར་བགྱི། གང་གིས་བསྐལ་པ་དུས་གསུམ་ཆ་སྙེད་དག། སྐད་ཅིག་ཧྲ་ཤེས་ཉིད་ཀྱིས་ཞུགས་པར་བགྱི། དུས་གསུམ་གཤེགས་པའི་མི་ཡི་སངས་རྒྱས་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་བདག་ཉིད་མཆོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་ཞུགས། གང་གིས་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་ནས་མངོན་པར་སྒྲུབ། ད་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་བཀོད་ལ་ཞུགས། གང་གིས་མ་བཅོམ་དེ་དག་གང་གིས་མ་བཅོམ་འཇིག་རྟེན་སྒྲོན་མ་རྣམས། དེ་དག་རིངས་པར་སངས་རྒྱས་འཁོར་ལོས་བསྐོར། མྱ་ངན་འདས་དག་རབ་ཏུ་ཞིང་དག་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་གྱུར་པའི་རྫུ་འཕྲུལ་ཐོབ་རྣམས་དང་། ཀུན་ནས་བློ་ཡི་སྟོབས་ཀྱིས་ཐོབ་རྣམས་དང་། ཀུན་ཏུ་ཡོན་ཏན་ཐོབ་པའི་སྤྱོད་པའི་ཐོབ་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་བདག་ལ་ཐོབ། ཀུན་ནས་དགེ་བའི་བསོད་ནམས་ཐོབ་རྣམས་དང་། ཆགས་པ་མེད་པར་གྱུར་པ་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་ཐོབ་དག་གིས། བྱང་ཆུབ་ཐོབ་རྣམས་ཡང་དག་འགྲུབ་པར་བགྱི། ལས་ཀྱི་ཐོབ་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་ཐོབ་རྣམས་ཀུན་ཏུ་འཇོམས་པར་བགྱི། བདུད་ཀྱི་ཐོབ་རྣམས་ཐོབ་མེད་རབ་མཆོད་ཅིང་། བཟང་པོ་སྤྱོད་པའི་ཐོབ་ཉིད་རྫོགས་པར་བགྱི། ཞིང་རྣམས་རྒྱ་ཆེར་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་བདག་ཉིད་རྣམ་པར་སྒྲོལ་ལོ། ཕྱོགས་རྣམས་རྒྱ་མཚོ་རབ་ཏུ་མཐོ་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། བྱང་ཆུབ་སངས་རྒྱས་རྒྱ་མཚོ་རབ་ཏུ་མཐོ་བྱེད་ཅིང་། བསྐལ་པ་རྒྱ་ཆེར་མི་སྐྱོ་སྤྱོད་པར་བགྱི། གང་གིས་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་ཕྲ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་ལ་བདག་གིས་མ་ལུས་མཆོད་པར་བགྱི། རྒྱལ་བ་ཀུན་གྱི་གཅིག་གི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞིང་ཆེ། མཁས་པ་དག་དང་ཐུག་པར་སྤྱོད་པའི་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་སེམས། ཡིད་ཀྱང་བདག་གིས་བདག་སྤྱོད་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་སུ་དག། བཟང་པོ་སྤྱོད་པའི་ནམ་མཁའ་ཇི་ཙམ། ཁྲིད་འདྲ་བར་དེ་ལྟར་བདག་ཀྱང་དེ་དང་ཐུག་པར་ཤོག། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་སྐད། འཇམ་དཔལ་ཉིད་ཀྱི་སྨོན་ལམ་སྤྱོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྐྱོབ་པ་བདག་ཉིད་ཆེ་ཡང་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་ཤོག། སྐྱོབ་པ་མཐོང་ཁྱད་པར་མེད་པར་བགྱི། དེ་གནས་ནས་ཀྱང་དེ་དག་སྤྲུལ་པ་ཐམས་ཅད་བྱ་བར་བགྱི། ནམ་མཁའ་མཐར་ཐུག་གྱུར་པའི་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡས་བདེ་ཞིང་སྟེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་གིས་མ་བཅོམ་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ཏེ་རྒྱལ་བ་རྣམས་ལ་ཕུལ། ལྷ་དང་མིའི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ་ཕུལ་བས་བདག་གིས། གང་གིས་བསྔོ་བའི་རྒྱལ་པོ་དེ་མཐོང་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་ལྡན་འགྱུར་རོ། གང་གིས་བཟང་པོ་སྤྱོད་པའི་སྨོན་ལམ་དེ་བཏབ་པས། དེ་ཉིད་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ཉིད་གྲོགས་པོ་ངན་པ་སྤང་བའི་མཐའ་ཡས། སྣང་བ་མཐའ་ཡས་དེ་ཡང་ལྡན་འགྱུར་མཐོང་། དེ་ལྟར་མཉམ་པ་རབ་མཉམ་བདེ་བར་འཚོ། ཚད་མེད་དེར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཁྲིད་འདྲ་བར། དེ་དག་རིང་པོར་མི་ཐོགས་བདེ་ཞིང་འགྱུར། མཚམས་མེད་ལྔ་སྤོང་བདག་གི་སྡིག་པ་རྣམས། གང་གིས་མ་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པའི་དེ་རྫོགས་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དག་དང་ཐུགས་དང་ཆོས་རྣམས་དང་། རིགས་དང་ཕྲག་དོག་རྣམས་དང་ལྡན་པར་འགྱུར། གདོད་ནས་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་མགོན་པོ་ཀུན་ནས་མཆོད་པར་འགྱུར། བྱང་ཆུབ་ཤིང་དབང་གདུང་ཤེས་བདེ་བར་གྲོལ། ཉོན་མོངས་སེམས་ཅན་ཕན་ཕྱིར་འདིར་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྔགས་དང་བཅས་པ་ཐམས་ཅད་འདུལ་ལོ། གང་གིས་བཟང་པོ་སྤྱོད་པའི་སྨོན་ལམ་འདི། ཚེང་བ་དེ་ཉིད་གཏམ་ཚོགས་ལོང་ན་ཡང་། དེ་ཡི་རྣམ་པར་སྐྱོབ་པའི་སངས་རྒྱས་ནི། སངས་རྒྱས་ཆོས་ནི་བྱང་ཆུབ་མཆོག་གི། སོག་མ་ཉི་མ་ཐོག་ཕྱག་བྱེད་ཅིང་། འཇམ་དཔལ་དབྱངས་ཀྱིས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི། འདི་ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ཉིད་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་བདག་གི་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་རབ་ཏུ་སྒྲོལ། འདིར་སོང་གནས་ཉིད་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་ཡོངས་སུ་བྱང་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བཀང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ་ཤོག། བདག་གིས་འདིར་ནི་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱས་ནས་ཕྲག་བརྒྱ་ཡི་ལོ་ཡི་ཐོབ་ཀྱི་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པར་མང་པོ་བྱས་ནས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིན། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ཉིད་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པས་ཡོངས་སུ་བསྔོ་བར་བགྱི། བསོད་ནམས་མཐའ་ཡས་དམ་པ་གང་ཐོབ་ནས། འགྲོ་བའི་སྡུག་བསྔལ་ཆུ་བོར་ཆད་པ་རྣམས། འོག་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་དེ་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་གྱི་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་རྒྱལ་བའི་ཞིང་གྲུབ་སྟེ། ངན་སོང་ཐམས་ཅད་མ་ལུས་སྟོངས་པར་ཤོག།